རྣམ་པ་ཚང་མ་ལོ། ཨ་ནི་ཡང་བསྐྱར་འགོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་གཉིས་ཨ་ནི་ཡང་རྩེད་མོ་ལ་ན་ཡ་མ་དྲི་བ་དྲིས་ལན་ཁ་ཅིག་ཨ་ནི་བརྙན་ཐུང་ཅིག་བཟོས་ཡིན། ནམ་རྒྱུན་དུ་ད་ང་རང་གཉིས་ཀྱིས་ཅིག་བྱེད་བསྡད་བྱ་བ་ཁ་ཤས་ཡོད་རེད། ད་འོ་འདི་ཨ་ནི་ང་ཚོ་གི་ངའི་ཤོག་གུ་10་ནང་ལོགས་ལ་དྲི་བ་མ་འདྲ་10་བྲིས་བཞག་ཡོད། ད་ང་རང་གཉིས་ལ་ཕབ་པའི་དུས་ཨ་ནི་དྲི་བ་10་དེ་ངས་འདི་ནང་བླུགས་བཞག་ཡོད་རེད། ང་རང་གཉིས་རེ་རེ་ཡར་ལེན། ད་ཐེངས་མ་ལྔ་ལྔ་ལེན་ཡོད་ར། གཉིས་ཆ་ལྔ་ལྔ་ལེན། ཨ་ནི་འོ་འདི་ད་གལ་སྲིད་ད་དྲི་བ་ག་རེ་ཡིན་པ་ཡིན་ན་ར། དྲི་བ་འདི་ཨ་ནི་ལན་ག་འདྲ་རྒྱག་ལབ་ན། གལ་སྲིད་འདི་དྲི་བ་འདི་ལན་ང་ཡིན་ན། གལ་སྲིད་དྲི་བ་འདི་ག་ཅི་འདི་ང་ཡིན་ན། ད་དཔེར་ན་ཆ་བཞག་ན་བསོད་ནམས་སུ་རེད་ལབ་ན་ང་རེད་ལབ་ནས་གཉིས་ཆ་མཛུབ་གུ་བཙུགས་ཡ་ར་ད། མཛུབ་གུ་བཙུགས་ཡ་ར། འོ་ནས་གཅིག་པ་གཅིག་རྐྱང་། འདུག་ཅི་བྱ། འདི་བྱས་ན་སོ་སོ་ཡིན་ལབ་འོ་ད། ད་འོ་འདི་དེ་འདྲ་འགྲོ་དྲི་བ་འགྲོ་དྲི་བ་གཞན་པ་མང་པོ་ཡོད་རེད་ཡོ། ཨ་ནི་དྲི་བ་10་ལས་དྲི་བ་10་ཏག་ཏག་ཡོད། ཨ་ནི་དྲི་བ་མ་འདྲ་མ་འདྲ་མང་པོ་དཔེ་ཡོད་རེད། ད་འོ་འདི་སུ་རེད། ང་རང་གཉིས་ཡ་མ་ལབ་ཡ་རེད། ད་ང་རང་སོ་སོ་ཡ་མ་ན་སོ་སོ་ཡིན་ན་སོ་སོ་རེད་ར། ཁྱོད་ཡིན་ན་ཁྱོད་རེད། མཛུབ་གུ་འདི་གཉིས་བེད་སྤྱོད་བཏང་ཡིན་ད། སོ་སོ་ཡིན་ན་སོ་སོ། ར། ཡ། ཡ། འདི་ས། ཡིན་ད། གཉིས་ཀ་ཅིག་ད་འགྲོ་བརྗོད་ར། འོ་འདི་འདི་རང་། ཁོ་རང་ཡིན་ན་ཐུག་ལ་ར། ང་རང་ཡིན་ན་ཚུག་ད་དྲི་བ་དང་པོ་དེ་སུ་ཡིན། ཚེ་པོ་བཙལ་མ་རེད། ཡ་ཚེ་པོ་ཅེ་ཚེ། ཨ་ནི་དྲི་བ་འོ་འདི་སུ་ཐོབ་ན། སུ་ཐོབ་ན་འོ་འདི་ཨ་ནི་གཅིག་ད་ཐེངས་མ་གཅིག་སུ་ཐོབ་ན། ཐེངས་མ་གཅིག་བཙལ། ད་གཅིག་བཙལ་འོ་ད། ཡ། ད་དྲན་དྲི་བ་དང་པོ་འདི་ལན་རེད། དྲི་བ་སྐད་ཆེན་པོ་བྱས་ནས་སོ་སོས་ད་བོད་ཡིག་ཐོག་ནས་ལབ། ད་ང་འདི་དྲི་བ་རག་ད། ད་དྲི་བ་ག་རེ་རེད་འདུག་ལབ་ན། ད་ང་ཚོ་ད་ར་ང་མཛུབ་གུ་བཙུགས་ར་ནི། ད་ངས་དྲི་བ་སྐྱོར་དགོས་ར། ངས་དྲི་བ་སྐྱོར་དགོས་ར། དྲི་བ་སྐྱོར་ད། དྲི་བ་ག་རེ་རེད་ལབ་ན། འདི་ཕར་དེ་ད་པོ་ངས་དེ་ད་ཁོ་རང་ཡིན། ཨ་ནི་དྲི་བ་ག་རེ་འདུག་ལབ་དགོས། དྲི་བ་འདི་རེད་ཤག་ཨ་ནི་ད་ཁ་ལོ་ད། སུ་གི་པེ་ཤ་མང་གཏོར་གི་རེད་ལབ་ཤག་ད་སུ་གི་པེ་ཤ་མང་གཏོར་གི་རེད་ལབ་ན་ད་དེ། གཅིག་གཉིས་གསུམ། ད་ང་ཡིན་རྒྱུ། ད་ང་ཡིན་རྒྱུ། པེ་ཤ་ངས་མང་གཏོར་གི་རེད། ད་གཉིས་ཡོད་དེ། སུ་གི་པེ་ཤ་མང་གཏོར་གི་རེད་ལབ་ཤག་ད་ང་ཡིན་པ་ཆ་བཞག་ཤག་ད། ཨ་མ་ང་ཡིན་ལབ་ནི་ཁྱོད་སོ་སོ་ཁས་ལེན་ས་ད་རེད་ད་དེ་ཤ། ཡ་དྲི་བ་གཅིག་བྱས། ཡ་ང་གཉིས་པ་དེ་ང་ར། དྲི་བ་གཉིས་པ། དྲི་བ་ལ་ཤོག་ར། སུའི་ཁ་ལག་ཞིམ་ཤོས་ཟུག་རེད། མ་རེད་མ་ཤ། ངས་འཐེན་འདུག་སེམས་ཞིམ་ཤོས་རེད། ཨ་མ་མ། མ་རེད་མ་ཤ་ཡ། ཡོ། ཡོ། ངའི་ཁ་ལག་ཟེར་རྒྱུ་ཚང་མ་རང་ཞིམ་པོ་ཡོད་འདུག་ལབ་ཡིན་ད་ནི། ངའི་ངོ་མ་དེ་མོག་ཐུག་བཟོས་རང་ཡ་ཡག་པོ་ཡོད་ཞིམ་པོ་འདུག་ལབ་ཡིན་པ། ངའི་ཀོ་མེ་སུ་ལ་ཡ་ཞིམ་པོ་འདུག་ལབ་ཡིན་པ། ང་ང་ར་རེད། ཁྱོད་ཁྱོད་ར་རེད་ཤ་ནི། ད་དེ་ཡོང་བ་མ་རེད་ཤག་དེ་ཨ་ནི་ཁྱོད་ཁྱོད་ར་རེད། ང་ད་འདི་དྲི་བ་འདི། ཡག་ཤོས་ག་རེ་ཡིན་ཡང་དེ། ད་ཁ་ལག་ཁྱོད་ངས་ད་ལྟ་བར་བཟོ་རྒྱུ་ཨ་ནི་ཁྱོད་ཞིམ་པོ་འདུག་ལབ་ཡིན་ད་ནི། ཟ་ཉིན་ཞིམ་པོ་འདུག་ན་ང་ར་ད་ཞིམ་པོ་ཡོད་མ་རབས་ལ་ད། ད་འོན་ཏེ་ང་ར་ངེད་ཅག་འདི་རེད། ཁོ་ཁོ་ར་ཡིན་འདུག་ད་ང་ང་ར་ཡིན་རེད། ངས་འཐེན་ཐུག་རེ་བཟོས་ར་ཨ་པོ་ད་ཁ་ལག་ཡེ་ཞིམ་པོ་འདུག་ལབ་ཀྱི་འདུག་ར། ཡང་འདི་ག་ནི་ཡང་མཚམས་མཚམས་ངས་ཀོ་མེ་འདྲ་བཟོས་ར་ནི་ཨ་པོ་ཡེ་ཞིམ་པོ་འདུག་ད་འགྲིགས་ད་འགྲིགས། ཁྱོད་རང་ཨ་ནི་ཁྱོད་རང་ཞིམ་ཤོས་སོང་ར། ང་ང་ནི་ང་ར་ཞིམ་ཤོས་སོང་། དེ་འདྲ་ར་ཁ་རེ། ཁྱོད་རང་ཡ་ཁྱོད་རང་ད། ད་སུ་མགྱོགས་ཚ་ཡོད་ལ་ཤ་ད། ད་ང་ཡིན་པ་ཆ་བཞག་སུ་མགྱོགས་ཚ་ཡོད། ང་མགྱོགས་ཚ་བ་ར། ཅན་མགྱོགས་ཚ་ཡོད། དངོས་གནས་མགྱོགས་ཚ་ཡོད། ང་ནམ་རྒྱུན་གྱི་མགྱོགས་འགྲོ་ལམ་གྱི་ནང་ལ་ཏིའུ་རུ་ཁྲབ་ཐུག་ཁྲབ་ཁྲབ་ར་ནི་ཁོ་ཚང་མ་མགོ་ན་གི་རེད། ད་ང་ང་ཅིག་འདི་རེད། སུས་ཏུ་རི་མང་ཤོས་བཏང་གོ་རེད། སེམས་ཅན་མར་མ་ཤ་ཤི་ས། འདྲ་འདྲ་ཡིན་པ། འདྲ་འདྲ་ཡིན་པ། 50 50ཡིན་པ། ཏུ་རི་མང་ཁོ་བཏང་ང་དངོས་གནས་གསུམ་ལ་ས་ཁོ་མང་ང་བཏང་གི་རེད་ཤི་ན་ལ་ངོ་ཚ་མི་འདུག་ད་ཡང་ཁོ་འདི་ད་རིང་ང་ཚོ་འདི་མདུན་ལ་ཡོད་ར་འདི་ཁོ་ཁས་ལེན་མི་འདུག་དངོས་གནས་ཁོ་བཏང་གི་རེད་ད་ད་ཡོང་ཡོང་། དངོས་གནས་འདྲ་བོ་འདྲ་བོ་རེད། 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 ད་ལྟ་མོ་མང་མ་བཏང་ན་ཨོ་སི་འདྲ་བོ་འདྲ་བོ་རེད་དེ། ཡིན་འདྲ་བོ་འདྲ་བོ་ཡིན་པ། ཡོད་མ་ཡོད་མ་ང་ཁས་ལེན་མེད། ཁྱོད་ཁྱོད་རང་རེད། ང་ཁྱོད་ཁྱོད་རང་། གཉིས་ཆགས་ས། ད་ངས་གཞན་པ་དེ་ཡང་ཁས་ལེན་མ་སོང་། གཉིས་པ་དེ་ཁས་ལེན་མ་སོང་། ཏོག་ཁས་མ་ལེན་མར་ད་རང་ཁས། ཕག་ལ་ཕ་ཡུལ་གི་ནི། སུ་ལོང་ཚར་ལ་ཤ། ང་དེ་སུ་ལོང་ཚར་ཡོད་ལ། དེ་དེ་རིང་དངོས་གནས་ང་དེ་སུ་ལོང་ཚར་ཡོད་རེད། ངའི་ཕ་མ་ཚང་མ་ང་ལ་དེ་སློང་ཚར། ཡང་དེ་སློང་ཚར། ཡང་རླུང་ཞི་ཆོག་ཆོག་ལམ་སང་ཐུག་ལམ་སང་ཚུག་ལ་ཉེ་ཆོག་འདི་ཞི་ཆོག་ཟ་ཆོག་ཆོག་ཞི་ཆོག་ཆོག་ངའི་ནང་མི་ཚང་མ་ད་ག་རང་འདྲ་བོ་འདྲ་བོ་རེད། ཁ་ཅིག་ན་ལམ་སང་སློང་ན་ལམ་སང་ཤིབ་འགྲོ་ཤག་དེ་ན་རེད། ད་ཡག་པོ་མི་འདུག་ད་སྐད་བྱས་མི་འདུག་ང་རེད། ང་རང་གཉིས་ཀྱི་ནི་སུ་དབྱིངས་ཚ་ཡོད་རེད། རྒྱ་རྒྱ་མར་མ་རྒྱ་རྒྱ་ཡིན་ཤི་ནོ་ཁ་སྐད་ལིང་མི་འདུག་ང་ལ་རྒྱ་དབྱིངས་ཡོད་ད་མོ་ན་སུ། དབྱིངས་མོ་དབྱིངས་ཡོད་ད། ད་ང་བསྡུར་ན་ད་མོ་དེ་སི། ང་གོ་ངོ་ཚ་ཆེ་མི་ནོ་ངོ་ན་སུམ་གོ། འདི་ད་དེ་ཡག་པོ་རེད་མ་འདི་དེ་ཡག་པོ་རེད་བར་ཁོ་དངོས་གནས་དབྱིངས་ཡོད་ཡོད་རེད་དྲང་མོ་བྱས་ན། ཡ་ད་རང་ཁྱེད་ལས། དབྱིངས་ག་ན་ནོ་ཡོད་ད། དབྱིངས་ལ་ན། ཅིག་ཤེས་རེད་ད། ཅིག་འགྲེལ་བཤད་རྒྱག་ཟེར་བ་ལ་ད་སུ་རེད་ང་གཉིས་སུ་རེད། ཁྱེད་ལ་དྲང་མོ་ཅིག་ཁྱེད་ནི། ད་དེ་ང་ཡིན་པ་ཆ་ཤས་ཤིག་ཡོད་ས་རེད་ཨང་ད། པཱ་ལགས་ཨ་མ་ལགས་དགོངས་དག་ད་ང་དེ་སིན་ཚ་འགྲོ་ཤག་ཨུ། ད་མཐའ་མ་དེ་ལ་ཤི་འདུག་ཤི་འདུག་དེ་སི་ཡག་པོ་ཞིག་ཁྱེར་ཤོག་ཀུ་ཅི་ཨིན་ཚོར་མ་ལ། རྩོད་པ་ནི་ཤོར་གི་ར་ཡ་ད་དེ་ཡིན་གྱི་ད། རྩོད་པ་ཤོར་ན་ག་རེ་ན་དེ་དང་པོ་དགོངས་དག་ལགས་སུ་འགྲོ་གི་རེད་དང་ཤོས་སུ་འགྲོ་གི་རེད། ཨ་པོ། མ་ཡིན་ན། ཨ་ཡ། ངས་མོ་འདྲ། མོ་ཡང་ག་ཚོད་འགྲོ་གི་ར་རླུང་ཤི་ཚར་རེད་ཤི་ཚར་རེད། སོ་སོ་གླིང་ཤི་ར་ཤི་ནས་ཕ་ནི་གོ་ན་ལ། ང་ནི་འགྲོ་གི་མེད་ཁ་ཅིག་མོ་རླུང་ལངས་འདི་སྐབས་སུ་འགྲོ་ར་ནི་རླུང་མང་འབར་གི་རེད་དེ་ཤ་ཤ་ར་ཨ་ནི་མོ་རླུང་ཤི་ར་དུ་རུ་ལ་ཚུར་ལ་ཡིན། ཡ་ད་ང་ར། ངས་ལེན་པ་རེད་ར། ང་རང་གཉིས་ཀྱི་ནི་སེམས་པ་སུ་ཆུང་ང་ཡོད་རེད། ང་སེམས་པ་ཆུང་བ་རེད། ཨ་བོ་སེམས་པ་ཆུང་ཆུང་ཡོད་རེད། སེམས་པ་ཡོད་ཆུང་ཆུང་ཡོད་རེད་འདི། ཡ་ད་ཁྱེད་ཤོག་ཏུར། ད་གཅིག་མ་ཤི་ལམ་གཉིས་ཤི་ལ་དེ་ན་གཅིག་རེད། ཐ་མ་གཉིས་པ། ག་རེ་འདུག་ད་མང་ཆེ་མོ་པ་མཉམ་དུ་སུ་མང་བསྡད་ཡིན་ལ་ད་དེ་ང་ཡིན་པ་ཆ། ཡིན་པ་ཆ་ཤ་ཤ། ཨ་བོ་མ་ར་མ་ཆུ་ད་གོ་ཁྱེད་ཆེ་ལིང་མི་འདོད་ཅི་ནོ་ཡིན་པ། ཆ་ཤ་ཤ་ཡིན་པ་ཆ་ཤ་ཤ་མ་ ཅིན་ཅེ་རེ་ནང་སྐྱེ་ས། ཤི་རེ་ད་མེད་ད་ཡིན་པ་ཆ་ཤ། ཅིན་ཅེ་དེ་ཁ་པར་ནང་ལོ་མང་ཆེ་ལྟད་མོ་ལྟ་ནས་རང་བསྡད་དེ་ཡོད་ཚོ། ཁ་པར་ནང་ཡིན་མ་མི་འགྲོ། ད་ང་ཐ་མ་འདི་རེད། ད་རིང་ཐ་མ་འདི་རེད། ཐ་མ་འདི། ཚང་མ་ང་འདྲ་རྐྱང་རྐྱང་རེད་འདུག་ཨ་ནི་ད་ཚང་མ་འདི་འདྲ་རྐྱང་རྐྱང་ཆགས་ད། ང་གཉིས་ཀྱི་ནི་ཁ་སུ་མང་ང་ཡོད་རེད། ཨ་བོ་ན་ང་ཀོ་པི་ཏ་ད་ཉེ་ལ་ས་ནི། ཐ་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 ཞིག་ཡོད། མོ་གྲོགས་མོ་དུ་གཅིག་འཛོམས་ཤག་ར་ད་ཚར་ད། བེད་དུ་ཁང་བདག་སྐོར་པི་རུ་རུ་ཅིག་རེད། ཉི་མ་ཞིག་ངོ་མ་ངའི་ཁང་པ་ཞེས་པ་ཞིག་ན་ནི་ར། ཁང་པ་ཞེས་པ་ ཐ་མ་དེ་ང་ཁྱེད་སོ། ད་ཁ་ཏ་ཡིན་ནོ་ཁ་ཏ་ཡིན་ཁྱོད་ར་སྒྲུང་ཁྱོད་ར་སྒྲུང་དེ་ཁ་ཏ། སྒྲུང་དེ་ཚང་མ་བཤད་ཅིག་ཚང་མ་ལ་ཚང་མ་གི་མདུན་ལ་སྒྲུང་དེ་འབུ་བྱ་ཤོག་ཨོ་ཡ་ད། ཨེ་འགྲོ་རེད་ཤག་ཨ་ནི་དེ་འགྲོ་རེད་ཤག་ཨ་ནི་ང་ཚོས་ད་རིང་བརྙན་ཐུང་འདི་ཡང་ད་དེ་འདྲའི་དྲི་བ་དྲིས་ལན་འགྲོ་དང་ཨ་ནི་ད་ང་ཚོ་ང་རང་གཉིས་ད་དེ་འདྲའི་འགྲོ་ཅིག་བྱུང་དུས་སུ་ཡིན་མིན་འགྲོ་བརྗོད་ར་ད་དེ་འདྲའི་ད་ཨ་ནི་ཁྱེད་རང་ད་ཉེ་བོ་ཡོང་ཡའི་ཆེད་དུ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་མི་མང་པོ་གིས་ང་གཉིས་ཀྱི་ཨ་ནི་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་བ་ལ་ཚང་མ་ལོ་ད་ལྟའི་བརྙན་ཐུང་འདི་བརྒྱུད་ནས་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་ང་ཚོ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨའུ་ཐལ་མོ་དེ་ཡ་རྐྱང་། ཨ་ཕོ་སྙིང་རྗེ། ཨ་ནི་སབ་སི་ཀ་རའིབ་བ་ཊན་དེ་ལ་གང་མང་མང་ཨ་ནི་གནང་རོགས་གནང་ར། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ་ལྕགས་པོ་ཆེ། རྗེས་མ་ལེ་ཚན་ལ་མཇལ་ཡོང་། བཞུགས་གདན་འཇགས་དགོས། ཡ་ཡ།